ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་11ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ད་འདི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་འདི་ད་ཨི་རན་དེར་ད་ཅིག་ད་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་ད་རྙོག་དྲ་འདྲ་བོ་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་ར་ཤི་ཡ་ད་ཚུགས་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་བཏང་སོང་། ད་དེ་ད་གཏོར་སྐྱོན་བཏང་སོང་ལ་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་འཇར་མ་ནི་གི་ཅན་སི་ལར་ཧྥི་ཌི་ཤི་མིས་ངོས་ནས་ཨ་ནི་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་རྡོག་རྡོག་གང་ལྟར་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ར་ཤི་ཡ་ག་ལ་ད་ཅིག་གཏོར་སྐྱོན་བཏང་སྟངས་དེ་ཁོ་ལ་རྦད་དེ་རྐང་བཙུགས་བྱས་ཨ་ནི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉོ་མེད་ས་ལ་འདི་ནི་གང་ལྟར་རྦད་ད་ཅིག་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་བྱུང་། དེ་འདྲ་སོང་ད་དེ་གང་ལྟར་གཏོར་སྐྱོན་བཏང་སྟངས་དེ་ཚོ་ག་ལ་ད་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་བ། ཡིན་མ་ག་ལ་ད་ཅིག་དམག་ཁྲིམས་དང་འགལ་གྱི་ཡོད། དེ་འདྲ་གང་ལྟར་རྦད་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་འཇར་མ་ནི་གི་ཅན་སི་ལར་ངོས་ནས་དེ་རིང་ད་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་རྦད་ད་འགྲེལ་བཤད་ཅིག་རྒྱག་གི་འདུག་བ། ད་དེ་ཡང་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་ར་ཤི་ཡ་ངོས་ནས་ད་ཚུར་ད་ཁ་ཟེར་དེ་ཡུཀ་རེན་རྒྱལ་ས་ཀིབ་ལ་ད་ཅིག་གཏོར་སྐྱོན་བཏང་སོང་། ད་འདི་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་འདྲ་བོ་རེད་ཤག་ལ་འདི་འདྲ་གང་ལྟར་རྦད་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་ཚེས་10གི་ཉིན་ཚོ་ལ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཕལ་ཆེར་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རི་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ད་གྲོས་ཚོགས་ཀྱི་ནང་ལ་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ད་དེ་ད་ཡོང་བཞིན་པའི་དེ་ད་ཅིག་ད་ཉི་མ་ནང་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་དང་ད་ཅིག་རོགས་སྐྱོར་བྱས་རུ་ད་དེ་གི་རོགས་སྐྱོར་བྱས་ཚོ་ཨ་ནི་ཉུང་རུ་བཏང་བའི་དེ་རེད། ཉུང་རུ་བཏང་ཡོད་མེད་དེ་རེད། གང་ལྟར་རྦད་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤག་ད་དེ་རྡོག་རྡོག་གང་ལྟར་ཉུང་རུ་བཏང་ཡ་ལ་ཤུགས་ལ་ད་ཡོང་བཞིན་པའི་དེ་རེད། ད་ཅིག་ད་ཉི་མ་ནང་ལ་ཨ་ནི་ཨ་རིའི་གཞུང་དེ་རེད། ད་ཅིག་དངུལ་རྩིས་དང་འབྲེལ་བའི་ཐོག་ལ་དེ་རྦད་ད་ཅིག་རྩིས་ཤིག་རྒྱག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་དངུལ་ག་ལ་གང་འཚམ་ཅིག་གང་ལྟར་ཕར་ཡུཀ་རེན་ལ་ད་དམག་དང་མཚོན་ཆ་དང་རོགས་སྐྱོར་ཅིག་གང་ནམ་རྒྱུན་ན་དེ་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། ད་དེ་གི་རྗེས་སུ་ཨ་ནི་ཏིག་ག་ལ་ད་ཅིག་ཉུང་རུ་བཏང་ཡོད་མེད་དེ་རེད། གང་ལྟར་རྦད་ད་གསལ་བསྒྲགས་བཟོ་འདྲ་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ག་ལ་ད་ཅིག་ཉུང་རུ་བཏང་སྒང་ལ་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ད་དེ་གང་ལྟར་ད་ལྟ་གི་ཨ་རིའི་གཞུང་ཡང་ད་ལྟ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དེ་གི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྒང་ལ་ལྟ་སྟངས་དེ་རྦད་དེ་ལོགས་ཀ་བྱས། ད་དེ་ལོགས་ཀ་དེ་ག་རེ་ཟེར་ན་ད་གང་ལྟར་རྦད་དེ་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་ཡོད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཡུཀ་རེན་ལ་གྱོང་རག་གི་ཡིན་ན་རེད་མ་གང་ལྟར་ར་ཤི་ཡ་ལ་ཁེ་བཟང་ཡིན་མིན་ར་ཤི་ཡ་ལ་གང་གྱོང་གང་ལྟར་སུ་ལ་གྱོང་དང་སུ་ལ་ཁེ་བཟང་རག་གི་ཡིན་ན་མ་གང་ལྟར་རྦད་དེ་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས། ཨ་ནི་དེ་མཇུག་སྒྲིལ་ནང་ལ་ད་ཅིག་ཡུཀ་རེན་དང་ར་ཤི་ཡ་ཁོ་གཉིས་ཀྱི་ཅིག་ཁེ་བཟང་འགྲོ་ཡ་ཙམ་མ་ཡིན་དེ་མཉམ་དུ་ཨ་རི་ཁོ་རང་གི་ད་ཅིག་རྒྱལ་སྒོ་དང་ཁེ་བཟང་དང་སྒྲུབ་ཡ་ཞིག་ག་དེ་འདྲའི་གང་ལྟར་པའི་ལངས་ཕྱོགས་གང་ཅག་ཅིག་དེ་འདྲའི་གང་ལྟར་ལངས་ཕྱོགས་ཅིག་ཟིན་འདུག་དེ་འདྲ་སོང་ད་གང་ལྟར་དེ་འདྲའི་གི་ལངས་ཕྱོགས་ཅིག་ལ་བརྟེན་བྱས་ད་གང་ལྟར་ཡོང་བཞིན་པའི་དེར་ད་ཅིག་ཉི་མ་ནང་ལ་ཨ་ནི་ཨ་རིའི་ངོས་ནས་ད་ཅིག་ཡུཀ་རེན་ལ་ཕར་དམག་དང་མཚོན་ཆ་གི་རོགས་སྐྱོར་ཏོག་ཙམ་གང་ལྟར་ཉུང་རུ་བཏང་ཡ་མེད་དེ་འདྲའི་གང་ལྟར་པའི་ད་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཅིག་ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ཐན་དེ་རིང་སྐད་ཆ་མ་བཤད་སྔོན་ལ་ད་སྤྱིར་བཏང་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྐད་ཆ་བཤད་སྟངས་ཡང་མ་གང་ལྟར་པའི་སྲིད་ཇུས་སྟེང་དུ་མང་པོ་ལ་ལྟ་ཡི་སྐབས་སུ་དེ་ཏོག་ཙམ་ཉུང་རུ་འགྲོ་ཡ་མེད་ད་ག་ལ་གང་འཚམ་གཏན་འཁེལ་རེད་འདུག་ར། འོ་ད་དེ་ཡིན་པ་ནང་དེ་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་རབས་ད་དེ་འདྲའི་གང་ལྟར་ད་གནས་ཚུལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་པའི་གྱོང་རག་མཁན་དང་གང་ལྟར་ཕའི་ནང་ད་ག་ལོ་གང་ལྟར་དཀའ་ངལ་འཕྲད་མཁན་དེ་ཡུཀ་རེན་རེད་བ། ད་རྡོག་རྡོག་གང་ལྟར་ད་ག་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་སོ་ནི་ད་རྒྱལ་ཁ་མ་ཐོབ་ལ་གང་ལྟར་ཕའི་ད་ཅིག་གྱོང་ཞོ་མ་རོགས་མ་རག་ག་ལ་ཕའི་ད་ཅིག་རོགས་པ་ཡིན་ན་མིན་ན་བྱེད་ཐུབ་མཁན་དེ་ད་ཨ་རི་རེད་བ། གལ་སྲིད་ཨ་རི་གི་རོགས་པ་བྱེད་ཅིག་ཕྱིར་འཐེན་བྱས་ཡ་མ་ག་ལོ་ད་ཅིག་དེ་ཚོ་ཉུང་རུ་བཏང་ན་ད་ཡུཀ་རེན་ག་ལ་གང་འཚམ་ཚར་ཚར་རོ། ད་ག་རེ་ཟེར་ན། ད་ལྟ་ག་རེ་ཟེར་དེ་ཡུཀ་རེན་མཐུན་ཕྱོགས་རྒྱལ་ཁབ་གཞན་མ་དཔེར་ན་ཡུ་རོབ་དེ་ཚོ་ངོས་ནས་ད་ཅིག་རོགས་པ་བྱེད་འདོད་པ་ཡོད་པ་ཡིན་ན་ད་ཅིག་ཨ་རི་གི་ཕྱོགས་ནས་ད་ཁོང་ཚོ་བྱེད་ཐུབ་ཀྱི་མི་འདུག་བ། ཁ་ལོ་ད་ཅིག་སེམས་ནས་བསམ་པ་ནས་ལེ་བི་བྱེད་ཐུབ་མི་འདུག་བ། ག་རེ་ཟེར་ན། ཡུ་རོབ་ལ་ད་ལྟ་དེ་དཔེར་ན་ཆ་བཞག་ན་ག་རེ་ཟེར་ཨ་རིའི་ནང་ལ་ཡོད་ཀྱོག་གི་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཞེད་སྣང་ཚ་བོ་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་ཡར་ཐོན་ཆེ་བོ་གི་བཟོ་གྲྭ། ཨ་ནི་དེ་ཙམ་མ་ཡིན་པ་ཁ་ལོ་ད་ཅིག་ཡར་ཐོན་ཆེ་བོ་མཚོན་ཆ་འདྲ་བོ་དང་ད་གང་ལྟར་དེ་འདྲའི་རིགས་དེ་ཡུ་རོབ་ད་ལྟ་དཔེ་ཉུང་ཉུང་རེད་འདུག་བ། ད་ཡས་ད་ཡས་དེ་སོང་ད་ག་རེ་ཟེར་ན་དེ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་རྒྱབ་སྐྱོར་བྱེད། མུ་མཐུད་གང་ལྟར་ཅིག་རོགས་སྐྱོར་བྱས་ཏེ་ཨ་ནི་ཧང་སང་གང་ལྟར་ད་ཅིག་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་ནི་འདི་གལ་ཆེ་བོ་ཆགས་ནང་དེ་ད་མུ་མཐུད་རྒྱབ་སྐྱོར་བྱེད་ཐུབ་ཀྱི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་དེ་ཡང་ཅིག་དང་ངས་སྔོན་མ་ལབ་ཡ་ལབ་ཡ་མ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་གས་ད་ཅིག་ར་ཤི་ཡ་ཡུཀ་རེན་ཁོ་གཉིས་གཅིག་པུ་ནོར་འཁྲུལ་ཙམ་མ་ཡིན་པ་ཨ་ནི་དེ་ནང་ལ་ཨ་རི་ཡང་ད་ཅིག་ནོར་འཁྲུལ་ཡོད་པ་ཨ་ནི་ཨ་རི་ཡང་ཐེ་བྱུས་ཡོད་རེད་བ། ཨ་ནི་དེ་ཐེ་བྱུས་ཡོད་ནང་དེ་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རེད་ནས་བཟུང་རྗེས། ཨ་རི་དེ་ནང་ག་ལ་གང་ཚོ་ཤུགས་ཆེ་འཛུལ་ཡོད་རེད་བ། ཨ་ནི་དེ་འཛུལ་ཡ་ད་བས་ཡུཀ་རེན་གཅིག་པུ་རྒྱབ་སྐྱོར་ཆེད་འཛུལ་ཡ་མ་རེད། གང་ལྟར་ཨ་རི་ཁོ་རང་ལ་ཁེ་བཟང་དང་ཁོ་རེ་གི་གོ་ཤུགས་འཛུལ་བ་ད་དེ་འཛུལ་བ་ནང་དེ་ད་ཅིག་དང་ཁ་ལོ་ད་ཅིག་ལས་ཀ་དེ་འགོ་བཙུགས་པ་ན་དེ་ད་ཅིག་དང་མཇུག་དེ་ཡག་པོ་ཞིག་སྒྲིག་གས་འགྲོ་ཅིག་ཡར་དེ་ན་ད་མཇུག་ཡག་པོ་སྒྲིག་ཐུབ་ཀྱི་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཅིག་ད་དེ་ཡང་ཅིག་དང་ད་སྔོན་མ་ཨ་རི་ལོ་རྒྱུས་ལ་ལྟ་བ་ད་ཞེ་དྲག་ཡག་པོ་ད་བྱེད་ཐུབ་ཡོད་མ་རེད་བ། དང་པོ་དེ་ལ་ཨི་རག་གི་ཨི་རག་ཟ་ཁ་སྤྲོད་དེ་ཡག་ལ་སི་དེ་མཐའ་མ་དེ་ཡག་པོ་བྱུང་ཐུབ་མེད་བ། ད་ཨི་རག་རྦད་དེ་ཁ་ལོ་ད་ཅིག་ཨི་རག་ལ་ཉེ་རྒྱལ་ཁབ་ཁོ་ན་རྩ་མེད་དེ་ཨ་རི་ཟེར་རོ། ད་སྐད་ཆ་ཐད་ཀར་ཤོད་ན་དེ་གི་མཉམ་དུ་ཨབ་གྷ་ནི་སི་ཐན་ལ་དམག་རྒྱག་བཟོ་ཞེ་དྲག་ཡག་པོ་བྱུང་མེད་བ། དཔེར་ན་2021་སྐབས་སུ་ཨབ་གྷ་ནི་སི་ཐན་ཨ་རི་དམག་མི་ཕྱིར་འཐེན་བྱེད་སྐབས་སུ་ཨ་ནི་དེ་ཕྱིར་འཐེན་བྱེད་སྟངས་ཚོ་རྒྱུན་ནས་ཡག་པོ་བྱུང་མ་སོང་། འཛམ་གླིང་རྒྱལ་སྤྱིའི་སྐོར་འདི་ག་ལ་ལྟ་སྟངས་དཔེ་ཁྱད་མཚར་སླེབས་སོང་བ། རོ་ད་དེ་སླེབས་པ་ན་དེ་དཔེར་ན་དེའི་སྐབས་སུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་བྷའི་ཌེན་ལ་ག་ཚོད་སྐྱོན་བརྗོད་བྱས་ད་རྦད་དེ། དཔེ་ནོར་འཁྲུལ་ཤོར་བ་ནི་རྦད་དེ་དམག་མི་ཕྱིར་འཐེན་བྱེད་སྟངས་དུ་རྦད་དེ་ཁ་ལ་འཆར་གཞི་མེད་པ་དཔེ་ཞེ་པོ་ནོར་འཁྲུལ་སྐྱོན་བརྗོད་བྱས་པ། ད་དེ་སྐྱོན་བརྗོད་བྱས་པ་ནང་དེ་ད་ད་ལས་ད་ནི་ར་ཤི་ཡ་ཡུཀ་རེན་དམག་ནང་ད་ཨ་རི་གང་འདྲ་ཕྱིར་འཐེན་བྱས་འདུག་ཨ་ནི་ཨ་རི་ཁ་ལ་ད་དེ་ཁ་ལ་ཁ་ད་འབྲེལ་བ་དུ་ག་རེ་ག་རེ་བྱས་མེད་ད་དེ་ཌོ་ནལ་ཊམ་ལག་པ་ཡོད། ད་སོང་ཨ་ནི་ཌོ་ནལ་ཊམ་ནོར་ཡ་ཨ་ནི་དེ་སྔོན་མ་ཌོ་ནལ་ཊམ་གྱི་ཕར་བྷའི་ཌེན་ལ་སྐྱོན་བརྗོད་ཤོར་ན་ད་ཡང་རྗེས་ལ་བྱེད་ཉེན་རག་གི་རེད། ད་སོང་ད་གང་ད་ད་ལྟ་ཟེར་ལ་ད་ག་རེ་འགྲོ་བྱེད་ཐུབ་ད་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་གང་ད་ད་ཅིག་ཐག་བཅད་ཌོ་ནལ་ཊམ་གང་ད་ད་ཅིག་ལག་པ་ཡོད་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ག་རེ་རོ་ཐག་བཅད་ག་རེ་འདུག་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་བན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ཡང་ར་ཤི་ཡ་ལ་ཕར་ད་ཅིག་མགོ་འདིར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་དེ་རེད། གང་ལྟར་བས་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་ད་འདི་ད་ལྟ་ད་ལས་དཔལ་འབྱོར་ཉེས་པ་བཏང་ནོ་ལ་ད་ཕལ་ཆེར་ཁ་ལོ་ད་ཅིག་དཔལ་འབྱོར་ཉེས་པ་འདྲ་མི་འདྲ་ཕལ་ཆེར་18་དེར་བཏང་མི་དེ་རེད། གང་ལྟར་བས། གྲ་སྒྲིག་ཨ་ནི་ད་དེ་ད་ལྟ་དཔལ་འབྱོར་ཉེས་པ་བཏང་ས་དང་དང་པོ་དེ་ལ་ར་ཤི་ཡའི་ད་ཅིག་གེ་སི་དང་སྣུམ་ཨ་ནི་དེ་གི་མཉམ་དུ་ད་མཚོན་ཆ་བཟོ་ས་གི་བཟོ་གྲྭ་ཨ་ནི་དེ་གི་མཉམ་དུ་གང་ད་ཅིག་ར་ཤི་ཡའི་དངུལ་ཁང་རེད་བ། ད་དེ་ཚོ་རིགས་ལ་གང་ད་ཅིག་དཔལ་འབྱོར་ཉེས་པ་དང་བཏང་དེ་འདྲ་གང་ད་བས་འཆར་གཞི་ཞིག་བཏིང་གི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་ཉིན་མོ་དུ་མཐའ་མ་ལ་ད་གནས་ཚུལ་ཅིག་ག་རེ་གོ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་ཕལ་ཆེར་9་དང་10་ནང་ལ་ད་ལྟ་ར་ཤི་ཡའི་གཞུང་ངོས་ནས་ད་ར་ཤི་ཡ་དེར་ད་ཅིག་ཕྱོགས་འགལ་ཚོགས་པ་གི་ངོས་ནས་ཕྱོགས་འགལ་ཚོགས་པ་དེར་ད་ཅིག་ཆབ་སྲིད་པ་ཡང་དེ་འདྲའི་ག་ད་འགོ་ཁྲིད་ཅིག་འཛིན་བཟུང་བྱས་ཡོད། དེ་འདྲའི་ག་ད་བས་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་ད་དེ་འཛིན་བཟུང་བྱས་ཐོག་ཐོག་གང་ད་དེ་ད་ལྟ་འགོ་ཁྲིད་ངོས་ནས་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ད་ཅིག་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་གི་སྐྱོན་བརྗོད་རྡོག་རྡོག་གང་ལྟར་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་ད་ང་ཚོ་དེ་རྩེད་མོ་འཇོག་འདི་ཅེ་སི་ལ་ནི་རྩེད་མོ་རོ། ད་དེའི་ནང་ད་རེད་བྱས། དེ་ནས་འདི་གི་ཅེ་སི་རྩེད་མོ་དེ་བས་དེ་ཁྲག་གི་རྩེད་མོ་འདྲ་བོ་རེད་ལ། དེ་འདྲའི་གང་ལྟར་ཁོ་ཡི་སྐྱོན་བརྗོད་ཅིག་གང་ལྟར་བྱས། ད་དེ་འདྲའི་སྐྱོན་བརྗོད་བྱས་པ་ལ་བརྟེན་བྱས་ཨ་ནི་ཁོ་འཛིན་བཟུང་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་སོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ལོ་ད་ཅིག་ད་ལྟ་གྷ་ཟ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་དཀྱུས་མ་ལ་ད་ཅིག་མེ་མདའ་དེར་གཞི་བྱས་གང་ལྟར་ད་ཅིག་ཕལ་ཆེར་མི་མང་20་དེ་ར་ད་ཅིག་བསད་ཡོད། དེ་རེད་གང་ལྟར་བས། གནས་ཚུལ་ཞིག་གང་ལྟར་ཅིག་དེང་དུས་ད་འདི་ད་ལྟ་ག་ལ་མེ་མདའ་གཞུས་དང་རྡོག་རྡོག་གང་ལྟར་བས་ད་གྷ་ཟ་གི་ནང་ལ་ཨ་ནི་པེ་ལི་སི་ཐན་མི་མང་ལ་གང་ལྟར་བས་ད་ཅིག་ཁ་ལག་དང་གང་ལྟར་ཟ་ཡ་རིགས་དང་ཅིག་བཀྲམ་གི་རེད། ད་དེ་བཀྲམ་པའི་སྐབས་སུ་གང་ལྟར་མི་མང་ཞེ་པོ་ཞིག་གང་ལྟར་ཅིག་དེ་ཚོ་རོ་ཁ་ཞིག་གང་ལྟར་རྒྱུག་ཡོང་སྐབས་སུ་ཨ་ནི་ཨི་ཟི་རལ་དམག་མི་ངོས་ནས་མེ་མདའ་གཞུས་ནས་གང་ལྟར་ཅིག་མི་20་དེར་བསད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་10་གི་ཉིན་ཚོ་ལ་ད་དབྱིན་ཇི་ནས་གཙོས་པའི་རྒྱལ་ཁབ་ལྔ་ཞིག་ངོས་ནས་ད་ག་ཟེར་དེ་ཨི་ཟི་རལ་གྱི་དེར་ད་ཅིག་མཐོ་རིམ་གྱི་ཨ་ནི་བཀའ་བློན་གཉིས་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་ བཏང་ཞིག་ད་འདི་དེ་འདྲ་དཔལ་འབྱོར་ཉེས་པ་བཏང་གི་དོ་དོ་ད་འདི་དེ་འདྲ་ཁ་ལོ་ད་ཅིག་དཀའ་ལས་གཉིས་དེ་ངས་ནས་ད་ཅིག་གྷ་ཟ་ནང་ལ་ཅིག་བཙན་འཛུལ་བྱས་གང་ལྟར་ཕི་ནས་དམག་རྒྱག་དེ་ཙམ་མ་ཡིན་པ་ད་གང་ལྟར་ད་འདི་ཝེསྟ་བེང་ནང་ལ་དེ་ཉིད་ཀྱི་ད་ཅིག་པེ་ལི་སི་ཐན་མི་མང་ཚོ་ལ་ད་ཅིག་བརྙས་བཅོས་དང་ཡང་མ་ཁོ་ཚོ་ལ་དཔེ་དེ་ཁ་ལོ་ད་ཅིག་གང་ལྟར་མཐོང་ཆུང་དང་དཀའ་ངལ་ཞེ་པོ་ཞིག་གང་ལྟར་སྤྲད་ཚོ་དེ་འདྲའི་དཀའ་ངལ་སྤྲད་འོག་དེ་བྱས་ཨ་ནི་ཁོ་གཉིས་ལ་གང་ལྟར་དཔེ་ད་ཅིག་དཔལ་འབྱོར་ཉེས་པ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཞིག་ད་རྡོག་རྡོག་གང་ལྟར་དེ་དེ་འདྲ་ཁ་ལོ་ད་ཅིག་དཀའ་ལས་གཉིས་དེ་ད་ཅིག་ཆབ་སྲིད་སྒང་ནས་ཞེ་པོ་ལྟ་བ་དྲག་པོ་ཨ་ནི་རྒྱལ་ཞེན་ཤུགས་ཆེ་བོ་རྒྱུ་དེ་རེད། གང་ལྟར་དཔེ་ད་དཀའ་ལས་གཉིས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཅིག་ད་ང་ཚོ་ཧ་ད་གོ་རོ་གང་ལྟར་ཅིག་དཀའ་ལས་གཅིག་དེ་ད་ཅིག་ཨི་ཟི་རལ་གྱི་བདེ་སྲུང་སྒང་ལ་ལམ་སྟོན་བྱས་ད་བན་ཁ་རུ་ད་བན་ཝི་ཀི་ལ་དེ་འདྲའི་དཀའ་ལས་ཅིག་བྱས་དེ་མཉམ་དུ་དཀའ་ལས་གཉིས་པ་དེ་ད་ཁ་ཟེར་དེ་ཅིག་དཔལ་འབྱོར་དཀའ་ལས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་གང་ལྟར་དཀའ་ལས་གཉིས་དེ་ལ་ཨ་ནི་གང་ལྟར་རྒྱལ་ཁབ་ལྔ་ཙམ་གང་ལྟར་དཔལ་འབྱོར་ཉེས་པ་ཅིག་གང་ལྟར་ཅིག་བཏང་ཞིག་དེ་ནས་དཔེར་ན་རྒྱལ་ཁབ་ལྔ་དེ་དང་པོ་དེ་ལ་དབྱིན་ཇི་ཨ་ནི་དེ་མཉམ་དུ་ཨོ་སི་ཀྲི་ལི་ཡ། ཁེ་ན་ཌ། ནིའུ་ཛི་ལན། ནོར་ཝེ་རེད་བ། ད་དེ་རྒྱལ་ཁབ་ལྔ་དེ་ངོས་ནས་ཨ་ནི་དཔལ་འབྱོར་ཉེས་པ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་འདྲ་གི་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་ན་གང་ལྟར་ཅིག་ཨི་ཟི་རལ་ངོས་ནས་དེ་ཁས་ལེན་རྩ་བ་ནས་བྱེད་མི་འདུག་བ། དཔེར་ན་ད་ཁ་སང་ཚེས་10གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་དེ་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་དབྱིན་ཇི་གི་དེ་རིང་གང་ལྟར་དཔལ་འབྱོར་ཉེས་པ་བཏང་དེ་ལ་སྐྱོན་བརྗོད་ཞེ་པོ་བྱས། སྐྱོན་བརྗོད་བྱས་ཙམ་མ་ཡིན་པར་ད་གང་ལྟར་དེ་དཔལ་འབྱོར་ཉེས་པ་བཏང་དེ་ལ་ཨ་ནི་ཨི་ཟི་རལ་གྱི་ནས་ཕར་ད་ཅིག་ཡང་ཡ་ལན་ཞིག་སྤྲད་ཡིན་པའི་དེ་རིང་གང་ལྟར་དཔེ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་དེ་ལ་སྐྱོན་བརྗོད་བྱས་ཙམ་མ་ཡིན་པར་གང་ལྟར་ཨ་རིའི་ངོས་ནས་དེ་ད་གང་ལྟར་དབྱིན་ཇི་གི་དེ་རིང་དཔལ་འབྱོར་ཉེས་པ་བཏང་དེ་ལ་ཨ་ནི་ཡང་སྐྱོན་བརྗོད་དེ་ལ་བྱས་ཡོད། དེ་རིང་གང་ལྟར་དཔེ་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་གང་ཚོ་ཁ་ཟེར་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ཨ་ནི་གང་ལྟར་དབྱིན་ཇི་ལ་ད་དེ་འདྲའི་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་གང་ལྟར་དབྱིན་ཇི་ངོས་ནས་གང་ལྟར་ད་དཔལ་འབྱོར་ཉེས་པ་དེ་མ་བཏང་སྔོན་ལ་དང་པོ་དེ་དབྱིན་ཇི་གི་དགྲ་བོ་ངོ་མ་དེ་སུ་ཡིན་ཧ་གོ་ལ། ད་དོ་དོ་བྱས་ན་གང་ལྟར་དབྱིན་ཇི་གི་དགྲ་བོ་ངོ་མ་དེ་ཧ་མ་སི་འདྲ་བོ་རེད། འོ་དེ་འདྲ་སོང་ད་གང་ལྟར་ཁོང་ཚོ་ལ་དཔལ་འབྱོར་ཉེས་པ་མ་བཏང་སྔོན་ལ་ཨ་ནི་ཧ་མ་སི་གང་ལྟར་དཔལ་འབྱོར་ཉེས་པ་དེ་བཏང་དགོས་ཡོད་ཡང་དེ་འདྲའི་གང་ལྟར་དཔེ་ད་སྐྱོན་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཨ་རི་དང་ཨ་ནི་ག་ཟེར་དེ་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཅིག་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དེ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་དང་པོ་བརྙན་ཐུང་ངས་ལབ་ཡ་ལབ་ཡིན་པ་ག་རེ་ཟེར་ན་ད་ག་ད་ད་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་དེར་ད་ཅིག་ད་དེ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ག་ད་ཆིངས་ཡིག་འདྲ་བོ་ཞིག་གང་ལྟར་བཞག་ཡོད་རེད། ད་ཡང་མིན་གྲོས་ཆོད་འདྲ་བོ་བཞག་ཡོད་རེད། ད་དེ་གི་གྲོས་ཆོད་དེ་བཞག་ཡ་ཏོག་ཙམ་ཁག་པོ་ཆགས་ཟིན་དང་པོ་ལབ་ཡིན་པ། འོ་ད་དེ་ལབ་པ་ནང་དེ་ད་ཁ་སང་ཕལ་ཆེར་ཚེས་10གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ད་རང་ལབ་འདུག་བ། ད་ཌོ་ནལ་ཁྲོམ་ལ་ད་འདི་ད་གྲོས་ཆོད་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུས་དགོས་ཟེར་ན་ཌོ་ནལ་ཁྲོམ་ག་ལབ་ཟེར་ན། ད་ག་ད་ད་ལྟ་ཟེར་ལ་ད་ཨི་རན་ངོས་ནས་ད་ཚུར་ད་ཨ་རི་མཉམ་དུ་འབྲེལ་བ་ཞིག་དང་ཡང་མིན་ག་ད་ཨ་རི་མཉམ་དུ་ད་ཅིག་གྲོས་བསྡུར་བྱས་སོ་ཁ་སང་དང་མ་འདྲ་བ་རྦད་དེ་ཞེད་སྣང་ཚ་འགྲོ་ཞིག་ཁོ་ཚོ་རྦད་དེ་ཁ་ལོ་ད་ཅིག་རྦད་དེ་སྤོབས་པ་ཚ་འགྲོ་ཞིག་ལབ། ད་དོ་དོ་བྱས་ན་ཁོ་ཚོ་རྦད་དེ་ཁ་སང་དང་མ་འདྲ་བའི་རྦད་དེ་ཅིག་ཆ་རྐྱེན་ལོགས་ཀ་བསྟན་རྦད་དེ་གང་ལྟར་རྣམ་འགྱུར་ལོགས་ཀ་དེ་འདྲ་གང་ལྟར་བསྟན་གྱི་འདུག་ལ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ད་གང་ལྟར་བསྟན་རྒྱུ་ཆ་རྐྱེན་གསར་པ་ཡང་མིན་ཆ་རྐྱེན་དེ་ཚོ་ལོགས་ཀ་སོ་གང་ལྟར་ཨ་རི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ས་མ་རེད་ལ་དེ་འདྲའི་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། རོ་འོ་དེ་ཚོ་ལ་ད་ཨེ་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་ཡང་མིན་གང་ལྟར་ཁོ་གཉིས་བར་གྱི་ག་ལོ་ད་ཅིག་དཀའ་ངལ་ཏིག་ཞེད་སྣང་ཚ་རུ་འགྲོ་དགོས་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེས་ད་ལྟ་རྡོག་རྡོག་གང་ལྟར་ཞེད་སྣང་ཚ་བོ་ལ་ཤུགས་ལ་ད་གལ་སྲིད་ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ཞི་བའི་ཐོག་ནས་གང་ལྟར་ད་ཅིག་གྲོས་ཆོད་བཞག་མ་ཐུབ་ན་ཨ་ནི་དེའི་སྐབས་སུ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡང་གང་ལྟར་ཨི་རན་གྱི་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་ཚོ་གཏོར་ཡ་ཡིན་པའི་དེ་གང་ལྟར་བས་ཉེན་བརྡ་ཁ་སང་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བཏང་རུ་བ་རོ། ད་དེ་བཏང་ནང་དེ་ད་གང་ལྟར་ད་ལྟ་ཟེར་ལ། ག་ད་ཅིག་གཏོར་སྐྱོན་བཏང་གི་ཡིན་ན་མིན་ན་ག་ད་ཅིག་བཏང་ཡས་གྲ་སྒྲིག་བྱེད་ཀྱི་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་ད་ད་ཅིག་ཁ་ཆེ་ས་ཁུལ་ལ་ལྟ་མཁན་གྱི་ཨ་ནི་ད་ད་ཨ་རིའི་དམག་དཔོན་དེ་ལ་སྐད་ཆ་དྲིས་འདུག་སྐད་ཆ་ག་དྲིས་ལབ་ན། ད་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལབ་པ་ནང་དེ་ད་གལ་སྲིད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་ཞི་བའི་དོན་དཀའ་ངལ་སེལ་མ་ཐུབ་ན་དེའི་སྐབས་སུ་ག་ད་དྲག་པོ་ཁས་ལེན་བློ་ཁོག་བྱུང་ཡོད་ན་དྲག་པོའི་གང་ལྟར་ཕར་ཡ་ལན་སྤྲད་དགོས་བྱུང་ན་དེའི་སྐབས་སུ་ཡ་ལན་སྤྲད་ཆོག་ཆོག་གི་དེར་འཆར་གཞི་ཡོད་དམ་མེད་ཀྱི་དྲི་བ་དྲིས་དང་དེ་དྲི་བ་དྲིས་སྐབས་སུ་དམག་དཔོན་དེ་ག་རེ་ཟེར་ན་ཚང་མ་གྲ་སྒྲིག་ཡིན་ལ་གྲ་སྒྲིག་ཡིན་པ་ཙམ་མ་ཡིན་པ་རྦད་དེ་ཁ་ལོ་ད་ཅིག་གང་ལྟར་ཕར་ག་ཚོད་གཏོར་སྐྱོན་བཏང་ན་གང་ལྟར་ད་ཅིག་གདམ་ག་དང་ལམ་པ་མང་པོ་ཡོད་པའི་དེ་འདྲའི་གང་ལྟར་ཁ་ལོ་ད་ཅིག་གང་ལྟར་འཆར་གཞི་སོགས་ཚང་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་བསྟན་ཚར་ཡིན་ལབ་པ་རེད། ད་དེ་ཤུལ་ལ་གང་ལྟར་ཁོང་ཚོ་ཕར་གྲ་སྒྲིག་ཚང་མ་བྱས་ཚར་འདུག་བ། ད་གང་ལྟར་ཁོ་གཏོར་སྐྱོན་བཏང་ན་ཁོ་གཏོར་སྐྱོན་གཅིག་ཙམ་མ་ཡིན་པ་ཡང་ག་བ་ནས་བཏང་སུ་ག་བ་ཡིན་ན་ཁོ་གདམ་ག་མང་པོ་དགོས་རོགས་གང་ལྟར་ཕར་ཁོ་ཐབས་ཤེས་མང་པོ་དགོས་རོགས། ད་དེ་དགོས་པ་ནང་ལྟ་ཡི་ག་དེ་ཚོ་མང་པོ་ཡོད་པ་དེ་ཚང་མ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་བསྟན་ཚར་ཡིན་ལ་ཁོ་སྐད་ཆ་བཤད་འདུག་བ་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གཅིག་བྱས་ན་ཡང་གང་ལྟར་ད་ཅིག་ཡོང་བཞིན་པའི་ཉི་མ་སུ་ལ་ན་ཨ་ནི་ཨ་རི་གི་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་པའི་བཟོ་འདྲ་རེད་འདུག་བ། ད་དེ་དཔེར་ན་ཁོ་གི་དེ་རིང་ག་ད་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རིའི་དམག་དཔོན་གཅིག་སྐད་ཆ་ག་རེ་བཤད་ཟེར་ན་ད་ད་ལྟ་ཚེ་ལ་ད་ལྟ་དུས་ཚོད་དེ་ཨ་རི་འདྲ་བོ་ལ་ཆ་བཞག་པ་ན་རྦད་དེ་ མེད་དུ་མི་རུང་བའི་དུས་ཚོད་ཡ་མ་ཁོ་ལ་བས་དེ་གསེར་གྱི་དུས་ཚོད་རེད། གསེར་གྱི་དུས་ཚོད་ལ་གསེར་གྱི་དུས་ཚོད་ལ་ཤུགས་ལ་ད་ད་ལྟ་ཚེ་ལ་ཆ་མཚོན་པ་ན་ཨི་རན་དེ་ཞེ་པོ་ཞིག་དཀའ་ངལ་སྒང་ལ་ཡོད་རེད། ཨི་རན་དེ་སྔར་དང་མ་འདྲ་བ་ཞེ་པོ་ཞིག་ཉམས་ཆག་དར་བོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨ་རི་གི་གཏོར་སྐྱོན་བཏང་དེའི་སྐབས་སུ་ཨ་རི་ག་ད་ཕ་ཨི་རན་ལ་ཅིག་བྱེད་ཐུབ་ན་ཨ་ནི། ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཨ་ནི་ཨ་རི་གི་སྟོབས་དེ་འགོ་ནས་ཤུགས་ཆེ་རུ་བཏང་འགོ་ནས་གང་ལྟར་ཅིག་སྟོབས་ཆེ་རུ་བཏང་ག་ལ་གོ་སྐབས་ཡག་ཤོས་རག་རོགས་དེར་སོང་ཙང་གང་ལྟར་ད་ལྟ་ཟེར་ལ་ད་ཅིག་གཏོར་སྐྱོན་བཏང་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་ད་ནས་བསམ་ཚུལ་བཤད་མཁན་ཡོང་གི་ཡོད་ད་ཡོང་གི་ཡོད་ན་ད་གཏོར་སྐྱོན་བཏང་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཞིག་ད་བསྟན་ཅིག་བཏང་ད་ད་ལྟ་ག་རེ་ཟེར་དེ་ཨ་རི་ཡི་དེར་ད་ཅིག་འགོ་ཁྲིད་ཁ་ཤས་ལ་ཡ་ཆ་ན། ད་ཌོ་ནལ་ཁྲོམ་ངོས་ནས་ཕལ་ཆེར་གཏོར་སྐྱོན་བཏང་ཡ་ཚབ་དེ་ལ་དཔལ་འབྱོར་ཉེས་པ་བཏང་ཡ་ཚོ་དམ་དོ་ཁ་བོ་ལ་གང་ཟེར་ན། གཏོར་སྐྱོན་བཏང་ནས་ཏིས་རྙོག་དྲ་ཚ་ཡང་ཏིས་དཀའ་ངལ་ཤུགས་ཆེ་བ་སོང་ཙང་ཨ་ནི་དཔལ་འབྱོར་ཉེས་པ་དེ་དམ་དོ་ཁ་བོ་རེད། ཡང་དེ་འདྲའི་གང་ལྟར་བས་ད་སྐད་ཆ་བཤད་མཁན་འདྲ་བོ་ཞིག་དེ་འདྲའི་བསམ་ཚུལ་བཤད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་དུ་རན་སོགས་གཏོར་སྐྱོན་བཏང་ན་མ་བཏང་གང་ལྟར་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཡི་ཉེན་ཁ་འདུག་བ། ད་ཨི་ཟི་རལ་གྱི་གཏོར་སྐྱོན་བཏང་འཆར་གཞི་བཏིང་གི་ཡོད་ཁ་སང་གནས་ཚུལ་ཐོན་སོང་། ད་དེ་ནང་ད་གང་ལྟར་ཨ་རི་གི་དམག་གཏོར་ར་གང་ལྟར་ཅིག་ཨི་ཟི་རལ་གྱི་གཏོར་བའི་ཉེན་ཁ་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་ཨ་རི་དང་ད་ཅིག་ཨི་རན་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་མ་ཐུབ་པའི་ཁོ་ལ་བས་ད་ཅིག་བཀག་ཐོག་ཡིན་ན་མིན་ན་ད་དེ་ད་ཨི་རན་གྱི་ངོས་ནས་ད་ཁ་ཚ་དེ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་དེ་ཡ་ད་ས་ག་ཡ་དེ་ཁོ་ཚོ་མཚམས་བཞག་གི་མེད་ལ་འདུག་ད་ཨ་རི་ལ་ན་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་ཁ་ལོ་མ་མཚམས་བཞག་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་མཚམས་བཞག་ཙམ་མ་ཡིན་པ་ཨ་ནི་དེ་བཟོ་ཡས་ཀྱི་རྫས་ཚང་མ་བས་དེ་སོགས་པ་ཚང་མ་མཚམས་བཞག་དེར་ཆ་གི་འདུག་ད་ཡིན་ན་ཨི་རན་གྱིས་དེ་ཁས་ལེན་བྱེད་མི་འདུག་ཨ་ནི་དེ་ཁས་ལེན་མ་བྱས་ནང་དེ་ད་ད་ངོ་ཏོ་ཨི་རན་ཕྱི་སྲིད་བློན་ཆེན་གྱིས་ནས་འགོ་ནས་ད་དེ་གང་ལྟར་ཁ་ལོ་ད་ཅིག་མཚམས་བཞག་ཡ་མེད་པའི་སྒང་ལ་འགྲེལ་བཤད་ག་རེ་བྱས་ཟེར་ན། ད་ཨི་རན་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གི་བཟོ་ཡ་གི་རྫས་དེ་ཡ་ས་ག་ཡ་བཙུགས་པས་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་ག་ཡ་མ་ཡིན་པ་དེ་ལས་ཐོག་ད་དེ་གང་ལྟར་ཨི་རན་གྱི་དཔལ་འབྱོར་ཡར་རྒྱས་བཏང་ཨ་ནི་ཨི་རན་ཁོ་རང་གི་རྒྱལ་ཁབ་གང་ལྟར་ད་ཅིག་སྤོབས་པ་རེད། ག་ཟེར་ན་དེའི་གང་ལྟར་རྫས་བཟོ་ཡ་སོགས་པ་ཨ་ནི་དེའི་དེར་རྫས་བཟོ་ཡ་སྒང་ལ་ཨི་རན་གྱི་ཚན་རིག་ངོས་ནས་དཀའ་ལས་མང་པོ་བརྒྱབ་སོང་། དེར་སོང་ཙང་ཨ་ནི་དེ་ཚོ་ལས་སླ་བོ་ལས་མེད་པ་བཟོ་ཐུབ་ཡ་ག་ཡ་མ་རེད། དེ་ལ་སོང་ཙང་གང་ལྟར་ད་ཨི་རན་ངོས་ནས་དེ་གི་རྫས་ས་ག་ཡ་ཚོ་ཁ་ལོ་ད་ཅིག་ཨ་རིས་བཤད་ནོ་དེ་ཁས་ལེན་མ་བྱས་ཏེ་རྦད་དེ་ཁ་ལོ་ད་གྲོས་ཆོད་དེ་རྩ་མེད་བཟོ་ཡ་དེར་དམིགས་ཡུལ་གང་ཡང་མ་ཡིན་པ་དེ་ལ་ལྡོག་སྟེ་གང་ལྟར་ཨི་རན་རྒྱལ་ཁབ་ཀྱི་ཁ་ལོ་ད་ཅིག་དོར་དུ་མི་རུང་གང་ལྟར་ད་ཅིག་གདམ་ག་འདྲ་བོ་རེད་ལ་དེ་འདྲ་གང་ལྟར་ཡང་བས་འགྲེལ་བརྗོད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡ་ད་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ལ་སོང་ཙང་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།